ལོ་རྒྱུས་14པ་ཡི་ལེའུ་གཉིས་པ། ད་ལྟ་ང་ཚོ་ནའོ་མི་དང་རུཐ་གཉིས་བེ་ཐེ་ལེ་ཧེམ་དུ་ལོག་འགྲོ་བའི་ལོ་རྒྱུས་དེ་ལྟ་གི་ཡིན། ནའོ་མིས་མོ་ཨབ་ལ་ལོ་10བསྡད་པའི་རྗེས་སུ་ཡ་ཧོ་ཝཱ་དཀོན་མཆོག་གིས་ཨིསི་ར་ཨེལ་པ་རྣམས་ལ་བྱིན་རླབས་གནང་ནས་སྟོན་ཐོག་ཡག་པོ་ཐོན་དུ་བཅུག་པ་དེ་མོ་ཡིས་ཐོས་པ་རེད། དེ་ནས་ནའོ་མི་དང་རང་གི་མནའ་མ་གཉིས་ཁྲིད་ནས་སོ་སོ་ཡི་ཕ་ཡུལ་བེ་ཐེ་ལེ་ཧེམ་དུ་འགྲོ་རྩིས་བྱས་པ་རེད། ཁོ་ཚོ་གསུམ་པོ་ཡོ་དཱ་ཡུལ་ལ་ཕར་ལོག་འགྲོ་ཡ་འགོ་བཙུགས་པ་རེད། ནའོ་མི་གིས་སོ་སོའི་མནའ་མ་གཉིས་ལ་བཤད་པ། ཁྱེད་ཚོ་གཉིས་སོ་སོ་རང་གི་ཡུལ་དུ་ཕར་ལོག་ནས་སོ་སོའི་ཨ་མ་ཡི་ནང་དུ་རྒྱུགས། ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་གཉིས་ལ་བྱིན་རླབས་གནང་ནས་ཁྱེད་གཉིས་ཀྱིས་སོ་སོ་ཡི་ནང་མི་ཡང་བསྐྱར་གསར་པ་ཞིག་འགོ་བཙུགས་པ་ལ་ཁྱོ་ག་གསར་པ་ཞིག་རག་པར་ཤོག་ཞེས་ཟེར་ནས་ཁོ་གཉིས་ལ་ཁ་ཕྱེ་ནས་བཏང་པ་རེད། མོ་གཉིས་ངུ་འབོད་བརྒྱབ་སྟེ་ངེད་གཉིས་ཀྱང་ཁྱེད་དང་མཉམ་དུ་ཁྱེད་ཀྱི་མི་རིགས་ཡོད་ས་ལ་འགྲོ་གི་ཡིན་ཞེས་ཤོད་པ་རེད། ང་ཡི་བུ་མོ་གཉིས་ང་དང་མཉམ་དུ་འགྲོ་དགོས་མ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ང་ཡི་མི་ཚེ་ལ་སྡུག་པོ་བཏང་གནང་གི་རེད། མནའ་མ་གཉིས་ཀྱིས་དེ་ཐོས་ནས་ཁོ་ཚོ་ཡང་བསྐྱར་ངུས་པ་དང་། ཨོར་པ་ཡིས་རང་གི་གཅེན་མོ་ལ་ཁ་ཕྱེ་ནས་ལོག་འགྲོ་བ་རེད། འོན་ཀྱང་རུཐ་གྱིས་སོ་སོའི་གཅེན་མོ་ལ་འཐམས་ནས་བསྡད་པ་རེད། ནའོ་མི་གིས་རུཐ་ལ་ལྟོས་དང་སོ་སོའི་སྤུན་ཀྱག་ཡང་ནང་དུ་ལོག་ནས་སོ་སོའི་ནང་མི་དང་སོ་སོའི་ལྷ་རྣམས་ཀྱི་རྩར་ལོག་འགྲོ་གི་འདུག་ཁྱེད་རང་ཡང་ནང་དུ་ཕར་ལོག་རྒྱུགས། འོན་ཀྱང་རུཐ་ཀྱིས་ལན་དུ། ཁྱེད་ཀྱིས་ང་ཁྱེད་རང་ཡུལ་ནས་ནང་དུ་ལོག་འགྲོ་བས་ང་ལ་བཙན་དབང་མ་བཏང་། ཁྱེད་གང་དུ་འགྲོ་ན་ང་དེ་ལ་འགྲོ་གི་ཡིན། ཁྱེད་གང་དུ་བསྡད་ན་ང་དེ་ལ་བསྡད་ཀྱི་ཡིན། ཁྱེད་ཀྱི་མི་རིགས་ནི་ང་ཡི་མི་རིགས་ཡིན། ཁྱེད་ཀྱི་དཀོན་མཆོག་ནི་ང་ཡི་དཀོན་མཆོག་ཡིན། རུཐ་ཀྱིས་ནའོ་མི་དང་མཉམ་དུ་བསྡད་རྒྱུ་ལ་སེམས་ཐག་བཅད་ཡོད་པ་དེ་ནའོ་མི་ཡིས་ཤེས་པ་དང་། དེ་ནས་ནའོ་མི་ཡིས་རུཐ་ལ་ནང་དུ་ལོག་རྒྱུགས་ཞེས་ཨུ་ཚུགས་བརྒྱབ་མེད། སྐབས་དེ་དུས་བེ་ཐེ་ལེ་ཧེམ་དུ་ནས་བརྔ་བའི་དུས་ལ་སླེབས་ཡོད་པ་དང་། ནའོ་མི་དང་རུཐ་གཉིས་ནའོ་མི་གི་ཕ་ཡུལ་དུ་ལོག་འགྲོ་བ་རེད།